འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་ཀྱི་བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དུ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོས་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ངེས་པར་དགོས་པ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ་ལ་རྒྱས་པ་ལ་འཐད་པ་ལ་བརྒྱད་དུ་ཕྱེ། བར་པ་ལ་འཐད་པ་ལ་དྲུག་ཏུ། བསྡུས་པ་ལ་འཐད་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ་ཚིག་བསྡུས་དོན་ལུས་རྣམ་གཞག་བཤད་པ་དང་ཚིག་དོན་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ། རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་ཉམས་སུ་ལེན་པའི་འབྲས་བུ་ཆོས་སྐུ་བཤད་པ་ལ། འབྲེལ་དགོས་པའི་མཚམས་སྦྱར། ངོ་བོ་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་ངོ་བོ་རྒྱས་པར་བཤད་པ་ལ་རྟེན་སྐུ་བཤད་པ། བརྟེན་པ་ཕྲིན་ལས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྟེན་སྐུ་བཤད་པ་ལ། དགེ་འདུན་རྗེས་སུ་འབྲངས་ནས། ངོ་བོ་ཉིད་སྐུ་བཤད་པ། ཆོས་སྐུ་བཤད་པ། ལོངས་སྐུ་བཤད་པ། སྤྲུལ་སྐུ་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་ཆོས་སྐུ་བཤད་པ་ལ། ཆོས་སྐུའི་རང་བཞིན་བཤད་པ། ཡོན་ཏན་གྱི་ཁྱད་པར་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་གསུམ་པ་རྩོད་པ་སྤོང་བའི་སྐབས་སུ། ཆོས་སྐུ་རྟག་པ་ལ་རྩོད་པ་སྤོང་བ། རྟག་ཁྱབ་གཉིས་ཀ་ལ་རྩོད་པ་སྤོང་བ་གཉིས་ཡོད་པའི་ནང་ནས་དང་པོ་ཆོས་སྐུ་རྟག་པ་ལ་རྩོད་པ་སྤོང་བ་ལ་མཚམས་སྦྱར་བ། རྩ་བ་བཤད་པ། མཚམས་སྦྱར་བ་དང་ལན་བཤད་པ་གཉིས་ཡོད་པའི་ནང་ལ་མཚམས་སྦྱར་གོང་དུ་ཕྱིན་ས་ནས་གཉིས་པ་ལན་བཤད་པའི་སྐབས། ལན་ལ། དེ་ནི་སྐལ་ལྡན་ལ་སྣང་བ་དང་སྐལ་མེད་ལ་མི་སྣང་བ། སྐལ་ལྡན་ལ་སྣང་བ་དང་སྐལ་མེད་ལ་མི་སྣང་བའི་དཔེ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། སྐལ་ལྡན་ལ་སྣང་བ་བཤད་པ་ལ་རྩ་བ་བཤད་པ། འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས་རྩ་བ་བཤད་པ་གོང་དུ་སོང་ནས་ད་གཉིས་པ་འགྲེལ་བ་བཤད་པ་ལ། དེ་ནི་དགེ་བའི་བཤེས་གཉེན་ལ་སོགས་པ་འཕྲད་པ་དང་སྔོན་གྱི་དགེ་བའི་རྩ་བའི་ས་བོན་སངས་རྒྱས་ལ་སོགས་པ་ལ་དམིགས་པའི་རྒྱུ་ཡོངས་སུ་གཏད་པར་གྱུར་པ་ནས་སེམས་ཅན་གང་ལ་གང་གི་དུས་སུ་ཆོས་བསྟན་པ་ལ་སོགས་པ་མཛད་ན་ཡུན་དུ་འཕྲོད་པར་འགྱུར། དེའི་ཚེ་དེའི་དོན་བྱ་བའི་ཕྱིར་སྔོན་གྱི་སྨོན་ལམ་གྲུབ་པས་ཟེར་མཁན་དེ་ཚང་མ་དོན་དག་གཅིག་རེད། འདི་གི་རྟགས་ཤིག་ཡོད་རེད། བཅོམ་ལྡན་འདས་ཟེར་ན་ཆོས་ཅན་ཞིག་ཡོད་རེད། དེ་དང་དེར་སྣང་བ་དང་འཚམས་པར་དོན་གྱི་བྱ་བ་མཛད་པས་དུས་ཐམས་ཅད་ཡིད་བཞིན་གྱི་ནོར་བུ་ལྟ་བུར་ཉེ་བར་གནས་ཀྱང་ཟེར་ན་སྒྲུབ་ཆོས་ཤིག་ཡོད་རེད། དེའི་སྒོ་ནས་སྐལ་ལྡན་ལ་རྟག་ཏུ་སྣང་། སྐལ་ལྡན་ལ་ཆོས་སྐུ་རྟག་ཏུ་སྣང་བ་རེད་ཟེར་བའི་ལན་སྤྲད་པ་རེད། བྱས་ཙང་བཅོམ་ལྡན་འདས་ཏེ་ཆོས་སྐུ་ཆོས་ཅན། དེ་དང་དེར་སྣང་བ་འཚམས་པར་དོན་གྱི་བྱ་བ་མཛད་པས་དུས་ཐམས་ཅད་དུ་ཡིད་བཞིན་གྱི་ནོར་བུ་ལྟར་ཉེ་བར་གནས་ཀྱང་སྟེ། སྐལ་ལྡན་ལ་དུས་རྟག་ཏུ་དོན་མཛད་བཞིན་མཇལ་བ་ཡིན་ཏེ་ཟེར་བ་རེད། ད་རྒྱུ་མཚན། དགེ་བའི་བཤེས་གཉེན་ལ་སོགས་འཕྲད་པས་སྔོན་གྱི་དགེ་བའི་རྩ་བ་ས་བོན་སངས་རྒྱས་ལ་སོགས་པའི་དམིགས་པ་ལ་རྒྱུ་ཡོངས་སུ་གཏད་པར་གྱུར་ནས་སེམས་ཅན་གང་ལ་གང་གི་དུས་སུ་ཆོས་བསྟན་པ་ལ་སོགས་པ་མཛད་ན་ཡུན་དུ་འཕྲོད་པར་དེའི་ཚེ་དེའི་དོན་བྱ་བའི་ཕྱིར་སྔོན་གྱི་སྨོན་ལམ་གྲུབ་པས་ཏེ། སྐལ་ལྡན་ལ་རྟག་ཏུ་དངོས་སུ་མཇལ་ནས་སྐལ་ལྡན་དེའི་དོན་མཛད་པའི་སྨོན་ལམ་ཐམས་ཅད་འགྲུབ་པའི་གང་ཟག་ཡིན་པའི་ཕྱིར། འོ་འདི་གིས་སྐལ་ལྡན་ལ་མཇལ་བའི་ཚུལ་བཤད་པ་རེད། ད་སྐལ་མེད་ལ་མཇལ་གྱི་མ་རེད་བཤད་པ་རེད་ཆོས་སྐུ་དེ། དེ་ནི་རང་གི་ལས་ཀྱི་ཉེས་པས་བསྐྱེད་པ་ལ་རྒྱུ་མ་ཚང་བས་ཟེར་ན་རྟགས་ཆོས་ཅན་ཁ་བཀང་། འབྲས་བུ་སྨིན་པར་མཛད་པར་མི་སྣང་ངོ་སྙམ་དུ་དགོངས་པ་ཡིན་ནོ་ཟེར་ན་སྒྲུབ་ཆོས་རེད། དེ་ནི་ཆོས་ཅན་གྱི་ཁ་བཀང་ནས་ཆོས་སྐུ་ཆོས་ཅན། འབྲས་བུ་སྨིན་པར་མཛད་པར་མི་སྣང་ངོ་སྙམ་དུ་དགོངས་པ་ཡིན་ནོ་སྟེ། སྐལ་མེད་ལ་དངོས་སུ་མི་སྣང་བ་ཡིན་ཏེ། སྐལ་མེད་ལ་དངོས་སུ་མི་མཇལ་བ་ཡིན་ཏེ་ཟེར་བ་རེད། རྒྱུ་མཚན། རང་གི་ལས་ཀྱི་ཉེས་པས་བསྐྱེད་པ་ལ་རྒྱུ་མ་ཚང་བ་སྟེ། སྐལ་མེད་ལ་ཆོས་སྐུ་དངོས་སུ་མཇལ་བའི་མཐུན་རྐྱེན་ད་ལྟ་མ་ཚང་བ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གིས་དེ་ནས་སྐལ་ལྡན་ལ་རྟག་ཏུ་མཇལ་བ་སྐལ་མེད་ལ་དངོས་སུ་མི་མཇལ་བའི་སྐོར་བཤད་པ་རེད། ད་དེ་ནས་ས་བཅད་གཉིས་པ། སྐལ་མེད་ལ་ཆོས་སྐུ་དངོས་སུ་མི་མཇལ་བའི་དཔེ་བསྟན་པ་ལ། དེ་ནས་ཡང་དེ་ནས་མཚམས་སྦྱར་རྩ་བ་འགྲེལ་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར། དེ་ཇི་ལྟ་བུ་ཞིག་སྙམ་པ་ལ་བར་སྐབས་སུ་ཚིགས་སུ་བཅད་པའི་དཔེ། དེ་ཇི་ལྟ་བུ་ཞིག་སྙམ་པ་ལ་སྟེ། སྐལ་མེད་ལ་ཆོས་སྐུ་དངོས་སུ་མི་མཇལ་བ་ལྟ་བུ། སྐལ་ལྡན་ལ་ཆོས་སྐུ་དངོས་སུ་མཇལ་བ་ལྟ་བུ་ག་འདྲ་ཡིན་ན་བསམ་དུས། དེའི་ལན་ལ་བར་སྐབས་སུ་ཚིགས་སུ་བཅད་པ་གཅིག་གིས་ སྐལ་མེད་ལ་མི་འཇལ་བའི་དཔེ་བསྟན་པ་ཡིན་ཟེར་བ་རེད། མཚམས་སྦྱར། ད་རྩ་བ། ལྷ་ཡི་རྒྱལ་པོས་ཆར་འབེབས་ཀྱང་། ས་བོན་མི་རུང་མི་འཁྲུངས་ལྟར། སངས་རྒྱས་རྣམས་ཀྱིས་བྱོན་གྱུར་ཏེ། སྐལ་བ་མེད་པས་ཟག་མ་མྱོང་ཞེས་བྱ་བ་གསུངས་ཏེ་ཟེར། ད་འདི་གི་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་པ་བཤད་པ་ལ་ཟེར་བ་རེད། ད་མདོར་ན་འདི་གི་སྐལ་མེད་ལ། དེ་ནས་ཆོས་སྐུ་དངོས་སུ་མི་མཇལ་བའི་དཔེ་བཤད་ཀྱི་ཡོད་ཟེར་བ་རེད། དེ་ན་ནི། དཔེར་ན་ལྷ་ཡི་དབང་པོས་ཆར་དུ་ཕབ་ཏུ་ཟིན་གྱི་ཏིལ་ལ་སོགས་པའི་ས་བོན་རུལ་བའི་དངོས་པོ་ལ་སོགས་པ་ས་བོན་མི་རུང་བར་གྱུར་པ། མི་རུང་བར་གྱུར་པ་མི་འཁྲུངས་པ་དེ་བཞིན་དུ་ཟེར་ན་རྟགས། དེ་ནས་སངས་རྒྱས་ལ་སོགས་པའི་ཡིད་ལ་རེ་བ་ཡོངས་སུ་རྫོགས་པ་མཁས་པར་གྱུར་པར་བྱུང་ཡང་སྐལ་བ་མེད་པས་དམ་པའི་ཆོས་ཉན་པ་ལ་བཟང་པོ་ཐོབ་པར་མི་འགྱུར་རོ་ཟེར་ན། ཡང་ནི་ཆོས་ཅན། སྒྲུབ་ཆོས་ཁ་བསྐངས་པ་རེད། འོ་འདི་འདྲ་བྱེད་འགྲོ་ཡ་རེད། ད་ལྟ་འདི་བྱས་ཙང་ཆོས་ཅན། སངས་རྒྱས་ཡིད་ལ་རེ་བ་མཐའ་དག་ཡོངས་སུ་རྫོགས་པར་མཁས་པ་རྣམས་བྱུང་ཡང་སྐལ་བ་མེད་པས་དམ་པའི་ཆོས་ཉན་པ་ལ་སོགས་པའི་བཟང་པོ་ཐོབ་པར་མི་འགྱུར་ཏེ། ཆོས་སྐུ་དེ་སྐལ་མེད་ལ་དངོས་སུ་མི་སྣང་བ་ཆོས་ཅན་ཟེར་བ་རེད། ཁྱོད་སྒྲུབ་བྱེད་ཀྱི་དཔེ་ཡང་དག་བཤད་རྒྱུ་ཡོད་པ་ཡིན་ཏེ་ཟེར་ན། སྒྲུབ་ཆོས་ཁ་བསྐངས། རྒྱུ་མཚན་ཁ་རྟགས་ག་རེ་ཟེར་ན། དཔེར་ན་ལྷ་ཡི་དབང་པོས་ཆར་དུ་ཕབ་ཏུ་ཟིན་ཀྱང་ཏིལ་ལ་སོགས་པའི་ས་བོན་མི་རུལ་བའི་ངོ་བོ་ལ་སོགས་ས་བོན་མི་རུང་བར་གྱུར་པ་མི་འཁྲུངས་པ་དེ་བཞིན་ཏེ། ལྷ་ཡི་རྒྱལ་པོས་ཆར་ཕབ་པ་ཡིན་ན་ཡང་ས་བོན་ཁོ་རང་གི་ངོས་ནས་རུལ་བ་ལ་སོགས་པ་ཡིན་ན་མྱུ་གུ་སྔོན་པོ་མི་འབྱུང་བ་དེ། ཨ་ནི་སྐལ་མེད་ཁྱོད། ཆོས་སྐུ་རྟག་ཏུ་མདུན་དུ་བཞུགས་ན་ཡང་དངོས་སུ་མི་མཇལ་བའི་དཔེ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་འདི་གིས་ཆོས་སྐུ་རྟག་པ་ལ་རྩོད་པ་སྤོང་བ་བཤད་པ་རེད། ད་དེ་ནས་རྟག་ཁྱབ་གཉིས་ཀ་ལ་རྩོད་པ་སྤོང་བ་གཉིས། ས་བཅད་གཉིས་པ། ས་བཅད་གཉིས་པ་རྟག་ཁྱབ་གཉིས་ཀ་ལ་རྩོད་པ་སྤོང་བ་ལ། དེ་ཡང་རྩ་བའི་ས་བཅད་དེ་འདྲ་ཡོང་གི་འདུག་གསུམ། མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། ཡེ་ཤེས་ཀྱི་བདག་ཉིད་གྱུར་པའི་ཆོས་སྐུ་རྣལ་འབྱོར་པ་རང་གི་རྒྱུད་ལ་ཡོད་པ་སྐད་ཅིག་རེ་རེ་ལས་བྱུང་བ་ཇི་ལྟར་ཁྱབ་པ་རྟག་པ་ཡིན་བརྗོད་ན་བར་སྐབས་ཀྱི་ཚིགས་སུ་བཅད་པ་དེ་གསུངས་པ་ཟེར་བཤད་དུས། ཨ་ནི་བར་སྐབས་ཀྱི་ཚིགས་སུ་བཅད་པ་དེ་གསུངས་པ་ཟེར་ན་ཆོས་ཅན། སྒྲུབ་ཆོས་ཁ་བསྐངས། ཡེ་ཤེས་ཀྱི་བདག་ཉིད་ལ་སོགས་པ་དེ་རྟགས་རེད། བྱས་ཙང་བར་སྐབས་ཀྱི་ཚིགས་སུ་བཅད་པ་དེ་གསུངས་པ་སྟེ། དེ་ལྟར་མཛད་པ་རྒྱ་ཆེ་ཕྱིར། སེམས་ཅན་ཁྱབ་པར་ངེས་པར་བརྗོད། དེ་སྐད་ཟད་པ་མེད་པའི་རྟག་པ་ཞེས་ཀྱང་བརྗོད་པ་ཡིན་ཞེས་བྱ་བའི་ཚིགས་བཅད་དེ་གསུངས་པ་ཆོས་ཅན་ཟེར་བ་ཆོས་ཅན། ཁྱོད་གསུངས་པ་ལ་དགོས་པ་ཆེན་པོ་ཡོད་དེ་ཟེར། སྒྲུབ་ཆོས་ཁ་བསྐངས། ད་ལྷག་མ་རྟགས། ཡེ་ཤེས་ཀྱི་བདག་ཉིད་ཆོས་ཀྱི་སྐུ་རྣལ་འབྱོར་པ་སོ་སོར་ངེས་པའི་རྒྱུད་ཀྱི་རྟེན་ལ་ཡོད་པ་སྐད་ཅིག་རེ་རེ་ལ་བྱུང་བ་ཇི་ལྟར་ཁྱབ་པ་རྟག་པ་ཞེས་ཀྱང་བརྗོད་ཅེ་ན་སྟེ། ཆོས་སྐུ་རྟག་པ་ཡིན་ན། སྐད་ཅིག་རེ་རེ་བ། སྐད་ཅིག་རེ་རེ་ནས་འབྱུང་ཟེར་ཏེ་འགྲིག་གི་མི་འདུག་ཆོས་སྐུ་ཐམས་ཅད་ལ་ཁྱབ་ཡོད་པ་ཡིན་ན། སེམས་ཅན་རེ་རེ་སངས་རྒྱས་པའི་ཆོས་སྐུ་རེ་རེ་ཡོང་བ་དེའང་འགྲིག་གི་མི་འདུག་ཟེར་བའི་རྩོད་པ་ལ་ལན་བཏབ་པའི་ཕྱིར་དུ་འོག་གི་ཚིགས་བཅད་དེ་བྱུང་བ་རེད་ཟེར་བ་རེད། ཨ་ནི་དེ་གི་མཚམས་སྦྱར་བཤད། ད་རྩ་བ། ཇི་ལྟར་མཛད་པ་རྒྱ་ཆེ་ཕྱིར། སངས་རྒྱས་ངེས་པར་བརྗོད་པར་བྱ། དེ་ཉིད་ཟད་པ་མེད་པའི་ཕྱིར། རྟག་པ་ཞེས་བརྗོད་པ་ཞེས་བྱ་བ་ཡིན་ཏེ་ཟེར་ན་དེ་གི་རྩ་བ་བཤད་པ་རེད། ད་འགྲེལ་པ་བཤད་པ་ལ་ཟེར་བ་རེད། དེ་ནས་དེ་ལྟར་ཇི་ལྟར་བཤད་པའི་ཚུལ་གྱིས་ཐམས་ཅད་དུ་སྣང་བའི་སྒོ་ནས་བྱ་བ་མཛད་པ་རྒྱ་ཆེ་ཕྱིར། རྒྱུན་ཆགས་སུ་འཁོར་བ་ཇི་སྲིད་པར་བཞུགས་བཅོམ་ལྡན་འདས་ལ་ཟད་པ་མི་མངའ་བའི་ཕྱིར། ཟེར་ཏེ། རྟགས་ཚུལ་དང་པོ་དང་རྟགས་ཚུལ་གཉིས་པ་རེད། དེ་ནས་གོ་རིམ་བཞིན་དུ་སངས་རྒྱས་ཁྱབ་པ་ལ་རྟག་པ་ཞེས་བརྗོད་དེ། སྒྲུབ་ཆོས་དང་པོ་དང་སྒྲུབ་ཆོས་གཉིས་པ་རེད། ཆོས་ཅན་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་ཡིན་དུས་ད་དང་པོ་དཔེར་ན་ག་སུ་རེད། རྟགས་དང་པོ་ལ། ཆོས་རྟགས་དང་པོ་རེད། རྟགས་གཉིས་པ་རེད། ཡང་ན་འདུག་སེ་རྟགས་དང་པོ་ལ་ཡང་ཆོས་ཅན་རང་འཇགས། རྟགས་གཉིས་པ་ལ་ཡང་ཆོས་ཅན་རང་འཇགས་རེད། བྱས་ཙང་དེ་ཡིན་དུས་རྟགས་དང་པོ་དེ་ཤེས་ན་དཔེར་ན་དེ་རེད་བ། ཆོས་སྐུ་ཆོས་ཅན་ཟེར། ཆོས་སྐུ་ཆོས་ཅན་ཟེར། སངས་རྒྱས་ཁྱབ་པ་དེ་སངས་རྒྱས་ཟེར་དེ་ཆོས་སྐུ་རེད། སངས་རྒྱས་ཏེ་ཆོས་སྐུ་ཆོས་ཅན་ཟེར་བ་རེད། ཁྱབ་པ་སྟེ་ཁྱོད་ལ་ཁྱབ་ཟེར་ནས་བརྗོད་པ་ལ་རྒྱུ་མཚན། ཁྱོད་ལ་ཁྱབ་པ་ཟེར་བའི་ཚིག་བརྗོད་པའི་རྒྱུ་མཚན་ཡོད་དེ་ཟེར་བ་རེད། རྒྱུ་མཚན། དེ་ལྟར་ཇི་སྐད་བཤད་པའི་ཚུལ་གྱིས་ཐམས་ཅད་དུ་སྣང་བའི་སྒོ་ནས་བྱ་བ་མཛད་པ་རྒྱ་ཆེ་བའི་ཕྱིར་ཏེ། གཞན་དོན་ཡང་ནི་རྒྱ་ཆེན་པོ་ཡོད་པའི་ཕྱིར་ཟེར་བ་རེད། ཆོས་སྐུ་དེ་གཞན་དོན་རྒྱ་ཆེན་པོ་ཡིན་དུས་ཁྱབ་པ་ཟེར་ལབ་པ་རེད་ཟེར་བ་དོན་དག་ལ་འདི་རེད། བྱས་ཙང་ཚིག་མ་རང་བཟོས་ན་ནི་ཆོས་སྐུ་ཆོས་ཅན། ཁྱོད་ལ་ཁྱབ་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་གཞན་དོན་རྒྱ་ཆེན་པོ་ཡོད་པའི་ཕྱིར་ཟེར་བའི་ཚིག་གོ་རེད། འདིའི་ཚིག་དང་སྦྱར་ནས་འགྲོ་དགོས་པ་ཡིན་དུས། སངས་རྒྱས་ཏེ་ཆོས་སྐུ་ཆོས་ཅན། ཁྱབ་པ་ཞེས་བརྗོད་པ་ཡིན་ཏེ་ཟེར་བ། དེ་ལྟར་ཇི་སྐད་བཤད་པའི་ཚུལ་གྱིས་ཐམས་ཅད་དུ་སྣང་བའི་སྒོ་ནས་བྱ་བ་མཛད་པ་རྒྱ་ཆེ་བའི་ཕྱིར་ཏེ། ཁྱོད་ཀྱི་གཞན་དོན་གྱི་མཛད་པ་རྒྱ་ཆེན་པོ་ཡོད་པའི་ཕྱིར་ཟེར་བ་རེད། ད་ཚན་པ་དང་པོ་རྫོགས། དེ་ནས་ཡང་རྟགས་རང་ཆོས་ཅན་རང་འཇགས་རེད། སངས་རྒྱས་ཏེ་ཆོས་སྐུ་ཆོས་ཅན། རྟག་པ་ཞེས་མངོན་པར་བརྗོད་དེ་ཟེར། ཁྱོད་ལ་རྟག་པ་ཞེས་བརྗོད་པ་ཡིན་ཏེ། རྒྱུན་ཆགས་སུ་འཁོར་བ་ཇི་སྲིད་པར་བཞུགས་ཀྱང་བཅོམ་ལྡན་འདས་ལ་ཟད་པ་མི་མངའ་བའི་ཕྱིར་ཏེ། དེ་ནི་འཁོར་བ་ཇི་སྲིད་ནམ་མཁའ་མ་བྱུང་མ་སྟོངས་ཀྱི་བར་དུ་ཁྱོད་རྒྱུན་མི་འཆད་པར་འབྱུང་བ་ཡིན་པའི་ཕྱིར་ཟེར་བ་རེད། དེའི་རྒྱུ་མཚན་གྱིས་རྟག་པ་ལབ་པ་རེད་ཟེར་བ་རེད། མདོར་ན་ཆོས་སྐུ་དེ་འཁོར་བ་མ་སྟོངས་ཀྱི་བར་དུ་འབྱུང་བ་ཡིན་དུས་རྟག་པ། ཆོས་སྐུ་དེ་གཞན་དོན་མཛད་པ་རྒྱ་ཆེན་པོ་ཡིན་དུས་ཁྱབ་པ་ཞེས་བརྗོད་པ་རེད་ཟེར་བ་རེད། འོ་འདི་གི་རྟགས་ཁྱབ་གཉིས་ཀ་ལ་རྩོད་པ་སྤང་བ་ཟེར་ཏེ་བཤད་པ་རེད། ད་དེ་ནས་རྩ་བའི་ས་བཅད་དེ་རེད་བ། གསུམ་པ། ལོངས་སྤྱོད་རྫོགས་པའི་སྐུ་བཤད་དགོས་རེད། ད་ད་ལྟ་བར་དུ་ངོ་བོ་ཉིད་སྐུ་ཆོས་སྐུ་བཤད་པ་རེད། མདོར་ན་སྐུ་བཞི་ཁས་ལེན་མཁན་གྱི་དབང་དུ་བྱས་པ་ཡིན་ན། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ངོ་བོ་ཉིད་སྐུ། ཨ་ནི། གནས་གྱུར་པའི་གནས་གྱུར་མཐར་ཐུག་པའི་ཡེ་ཤེས་ཟག་མེད་ཀྱི་སྡེ་ཚན་21་དེ་རྟོགས་པ་ཆོས་སྐུ། ཨ་ནི་ལོངས་སྐུ་ཟེར་དེ་ངེས་པ་ལྔ་དང་ལྡན་པའི་སངས་རྒྱས་ཀྱི་གཟུགས་སྐུ་མཐར་ཐུག་དེར་ཟེར་དགོས་རེད། ད་ངེས་པ་ལྔ་ཟེར་ན། དེ་རེད་བ། ག་དུས་ཡིན་ན་ཡང་འགྱུར་བ་མེད་པར་རྟག་ཏུ་ཡོད་བསྡད་མཁན་གྱི་ཁྱད་ཆོས་ལྔ་ཡོད་མཁན་གྱི་གཟུགས་སྐུ་མཐར་ཐུག་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཟེར་དགོས་རེད། ལོངས་སྤྱོད་རྫོགས་པའི་སྐུ་ཟེར་ན་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ཟེར་འདུག་བ། ངེས་པ་ལྔ་ལྡན་ཟེར་ན་ངེས་པ་ཟེར་ན་ག་དུས་ཡིན་ན་ཡང་ཡོད་བསྡད་པའི་ཁྱད་ཆོས་ལྔ་ཡོད་མཁན་གྱི་སངས་རྒྱས་ཀྱི་གཟུགས་སྐུ་མཐར་ཐུག་པ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་རེད་ཟེར་བ་རེད། དཔེར་ན། ངེས་པ་ལྔ་ཟེར་དུས་དེ་ནི་འཁོར་ངེས་པ། ས་བཅུ་པའི་བྱང་ཆུབ་སེམས་དཔའ་རྐྱང་རྐྱང་གིས་བསྐོར་བ། དུས་ངེས་པ་འཁོར་བ་མ་སྟོངས་ཀྱི་བར་དུ་བྱུང་བ། ཆོས་ངེས་པ་ཐེག་པ་ཆེན་པོའི་ཆོས་རྐྱང་རྐྱང་གསུངས་པ། གནས་ངེས་པ་འོག་མིན་ཁོ་ནར་བཞུགས་པ། དེ་ནས་ངོ་བོ་ངེས་པ་མཚན་དང་དཔེ་བྱད་ཀྱིས་སྤྲས་པ་ཟེར་དེ་རེད། དེ་འདྲའི་ཁྱད་ཆོས། ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་དེ་ལ་དེ་ནི་ལོངས་སྐུ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ལོངས་སྐུ་བཤད་པ་ལ་དེ་ནི་རྩ་བའི་ས་བཅད་གཉིས། རང་བཞིན་མདོར་བསྟན། ཡོན་ཏན་རྒྱས་པར་བཤད་པ། རང་བཞིན་མདོར་བསྟན་ཟེར་ན་ཆོས་སྐུ་གི་མཚན་ཉིད། ཆོས་སྐུ་ཁོ་རང་ཆོས་སྐུའི་མཚན་ཉིད་དེ་མདོར་བསྟན་པ་རེད། ཡོན་ཏན་རྒྱས་པར་བཤད་པ་ཟེར་ན་ཆོས་སྐུའི་མཚན་ཉིད་ལྔ་ཡོད་པའི་ནང་ནས་དེ་ནི་དེ་ནང་ནས་ཡོན་ཏན་དེ་རྒྱས་བཤད་བྱས་པ་རེད། བྱས་ཙང་རང་བཞིན་མདོར་བསྟན་པ་དང་ཡོན་ཏན་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རང་བཞིན་མདོར་བསྟན་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར། དེ་ལྟར་སྐུ་གཉིས་བསྟན། སྐུ་གཉིས་པ། དེ་ལྟར་སྐུ་གཉིས་ཟེར་ན་ངོ་བོ་ཉིད་སྐུ་དང་ཆོས་སྐུ་གཉིས་བསྟན་ཟིན་ནས་གསུམ་པ། ཨ་ནི་ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་རྫོགས་པའི་སྐུ་གཟུགས། གཟུགས་ཀྱི་ངོ་བོ་ཉིད་མཚན་དང་དཔེ་བྱད་བཟང་པོས་འབར་བ་སྟེ་ཟེར་བ། ད་འདི་ལ་དེ་ནས་ཆོས་ཅན། དེ་ནས་ཁ་བསྐང་རྒྱུ་རེད། དེ་ནས་སྒྲུབ་ཆོས་འདི་ནས་བཤད་པ་དེ་རེད། དེ་ནས་རྟགས་ཁ་བསྐང་རྒྱུ་རེད། བྱས་ཙང་ཆོས་ཅན་འདི་རེད་བ། ཆོས་སྐུའི་རྗེ་བཙུན་བྱམས་པ་མགོན་པོ་ཆོས་ཅན་ཟེར་བ་རེད། དེ་ནས་དེ་ལྟར་སྐུ་གཉིས་བསྟན་ནས་གསུམ་པ་ཡོངས་སུ་རྫོགས་པའི་སྐུ་གཟུགས་ཀྱི་སྐུའི་ངོ་བོ་ཉིད་མཚན་དང་དཔེ་བྱད་བཟང་པོས་འབར་བ་སྟེ། ཆོས་སྐུའི་འོག་ཏུ་ལོངས་སྐུ་བཤད་པའི་རྒྱུ་མཚན་ཡོད་པ་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན། ཆོས་སྐུ་སྟེ་བྱང་སེམས་ས་བཅུ་པའི་འཕགས་པ་ལ་ལོངས་སྤྱོད་རྫོགས་པའི་སྐུར་སྣང་གི་རེད་ཟེར་ནས་ཧ་གོ་བའི་ཆེད་དུ་ཨ་ནི་འོག་གི་ཚིགས་བཅད་དེ་ཚོ་བྱུང་བ་རེད་ཟེར་བ་རེད། མདོར་ན། ས་བཅུ་པའི་འཕགས་པ་ལ་སངས་རྒྱས་ཀྱི་ཆོས་སྐུ་དེ་ལོངས་སྐུ་ལ་སྣང་གི་ཡོད་རེད། དེ་ཧ་གོ་བའི་ཆེད་དུ་ཚིགས་བཅད་དེ་བྱུང་བ་རེད་ཟེར་བ་རེད། མདོར་ན་འདི་རེད་བ། རྗེ་བཙུན་བྱམས་པ་མགོན་པོས་ཆོས་སྐུའི་འོག་ཏུ་ལོངས་སྐུ་བཤད་དགོས་པའི་རྒྱུ་མཚན་འདྲ་པོ་དེ། ས་བཅུ་པའི་བྱང་སེམས་འཕགས་པ་ལ་ཆོས་སྐུ་ད་ག་རང་ལོངས་སྐུ་ལ་སྣང་གི་རེད་ཟེར་ཧ་གོ་བའི་ཆེད་དུ་ཚིགས་བཅད་དེ་གསུངས་པ་རེད་ཟེར་བ་རེད། བྱས་ཙང་རྗེ་བཙུན་བྱམས་པ་མགོན་པོ་ཆོས་ཅན། དེ་ལྟར་སྐུ་གཉིས་བསྟན་ནས་གསུམ་པ་ལོངས་སྤྱོད་རྫོགས་པའི་སྐུ་གཟུགས་ཀྱི་སྐུ་ཡི་ངོ་བོ་ཉིད་མཚན་དང་དཔེ་བྱད་བཟང་པོས་འབར་བ་སྟེ། ཆོས་སྐུའི་འོག་ཏུ་ལོངས་སྐུ་བཤད་པ་ལ་རྒྱུ་མཚན་ཡོད་དེ་ཟེར་བ་རེད། ཨ་ནི་བལྟ་ཁག་དེ་འདྲའི་ཆོས་སྐུ་དེ་ཡི་ས་བཅུ་པའི་བྱང་སེམས་འཕགས་པ་ལོངས་སྐུར་སྣང་བ་དེ། ཚུལ་རྟོགས་པའི་ཆེད་དུ་འོག་གི་ཚིགས་བཅད་རྣམས་གསུངས་པ་ཡིན་ནོ་ཟེར་བ་རེད། མཚམས་སྦྱར། ད་རྩ་བ། མཚན་ནི་32དང་། དཔེ་བྱད་80འི་བདག་ཉིད་དང་། ཐེག་ཆེན་ཉེ་བར་ལོངས་སྤྱོད་ཐུབ་པའི་ལོངས་སྤྱོད་རྫོགས་སྐུར་བཅས་ཅེས་བྱ་བ་གསུངས་ཏེ་ཟེར། འདི་གི་རྩ་བ་ཕྱིན་པ་རེད། ད་འགྲེལ་བ། དེ་ནས། མཚན་32དང་དཔེ་བྱད་བཟང་པོ་80། ངོ་བོ་ཉིད་འདི་ནི་སྟེ། དེ་ནི་ངོ་བོ་ངེས་པ་མཚན་དཔེས་སྤྲས་པ། དེ་ནས་བྱང་སེམས་འཕགས་པ་བྱང་སེམས་ཆེན་པོས་བྱང་སེམས་ཆེན་པོ་ས་བཅུ་ལ་ཞུགས་པ་རྣམས་དང་ཐབས་གཅིག་ཏུ་སྟེ། འཁོར་ངེས་པ་བྱང་སེམས་འཕགས་པ་ས་བཅུ་པས་བསྐོར་བ། དེ་ནས་ཐེག་པ་ཆེན་པོའི་ཆོས་ཀྱི་ལོངས་སྤྱོད་ཀྱི་དགའ་བ་དང་བདེ་བ་ལ་ཤིན་ཏུ་ཁ་ན་མ་ཐོ་བ་ཉེས་པར་སྤྱོད་པ་སྟེ། ཆོས་ངེས་པ་ཐེག་པ་ཆེན་པོའི་ཆོས་འབའ་ཞིག་ཡིན་པ། ཨ་ནི་ཤུགས་ལ་དུས་ངེས་པ་འཁོར་བ་མ་སྟོངས་ཀྱི་བར་དུ། གནས་ངེས་པ་དེ་ནས་དེ་ག་སོ་འོག་མིན་ཁོ་ནར་བཞུགས་པ་སོགས། ད་དེ་འདྲའི་ཁྱད་ཆོས་ལྔ་ལྡན་གྱི་དེ་ནི་གཟུགས་སྐུ་མཐར་ཐུག་ཟེར་བའི་དོན་དག་རེད། རྟགས་ཞེས་པ་རེད། ཆོས་ཅན་ཁ་བསྐང་རྒྱུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ཡིན་ནོ་ཟེར་སྒྲུབ་ཆོས་རེད། མདོར་ན། དེ་ནས་ག་སོ་རེད། དེ་ནས་སངས་རྒྱས་ཀྱི་འདིར་བ་ཆོས་ཅན་འདིར་བ་ག་སོ་ས་བཅུ་པ་ལ་ཞུགས་པའི་བྱང་སེམས་ཁོ་ན་ལ་གནས་པའི་སངས་རྒྱས་ཀྱི་གཟུགས་སྐུ་ཆོས་ཅན་ཟེར་བ་རེད། ཆོས་ཅན་འདིར་ས་བཅུ་པའི་བྱང་སེམས་འཕགས་པ་ཁོ་ན་ལ་སྣང་བའི་སངས་རྒྱས་ཀྱི་གཟུགས་སྐུ་དེ་ཆོས་ཅན། སངས་རྒྱས་བཅོམ་ལྡན་འདས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ཡིན་ནོ་སྟེ། ཁྱོད་ལོངས་སྤྱོད་རྫོགས་པའི་སྐུ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། མཚན་32དང་དཔེ་བྱད་བཟང་པོ་80འི་བདག་ཉིད་འདི་ནི་བྱང་ཆུབ་སེམས་དཔའ་ཆེན་པོ་ས་བཅུ་པ་ལ་ཞུགས་པ་རྣམས་དང་ཐབས་གཅིག་ཏུ་ཐེག་པ་ཆེན་པོའི་ཆོས་ཀྱི་ལོངས་སྤྱོད་ཀྱི་དགའ་བ་དང་བདེ་བ་ཤིན་ཏུ་ཁ་ན་མ་ཐོ་བ་ཉེས་པར་སྤྱོད་པའི་ཕྱིར་ཏེ། དེ་ནི་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གིས་དེ་ནི་ལོངས་སྐུ་ཟེར་མཁན་དེ་ག་འདྲ་ཡིན་མིན་ཤེས་པར། རང་བཞིན་མདོར་བསྟན་ཟེར་ན་ད་ལོངས་སྐུ་ཟེར་མཁན་དེ་ག་འདྲ་ཡིན་པ་ཤེས་པ་རེད། མདོར་ན་ལོངས་སྐུ་ཟེར་དེ་ངེས་པ་ལྔ་དང་ལྡན་པའི་གཟུགས་སྐུ་མཐར་ཐུག་ཟེར་བ་རེད། ངེས་པ་ལྔ་དང་ལྡན་པ། ངེས་པ་ཟེར་ན་ག་དུས་ཡིན་ན་ཡང་ཡོད་བསྡད་པའི་ཁྱད་ཆོས་ལྔ་ཟེར་བ་རེད། ག་དུས་ཡིན་ན་ཡང་ཡོད་བསྡད་པའི་ཁྱད་ཆོས་ལྔ་ཡོད་མཁན་གྱི་གཟུགས་སྐུ་མཐར་ཐུག་པ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་རེད་ཟེར་བ་རེད། དེ་ནི་ངེས་པ་ལྔ་དེ་དཔེར་ན་གནས་ངེས་པ་འོག་མིན་ཁོ་ན། དུས་ངེས་པ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་སྐུའི་སྣང་བ་མི་སྡུད་པར་བཞུགས་བསྡད་པ། ངོ་བོ་ངེས་པ་མཚན་དཔེས་སྤྲས་པ། འཁོར་ངེས་པ་བྱང་སེམས་ས་བཅུའི་འཕགས་པས་བསྐོར་བ། ཆོས་ངེས་པ་ཐེག་པ་ཆེན་པོའི་ཆོས་འབའ་ཞིག་ལ་ལོངས་སྤྱོད་པ་ཟེར། ད་འདི་ལྔ་དེ་རེད། དེ་རེད་ཟེར་བ་རེད། ད་གཉིས་པ། ཡོན་ཏན་རྒྱས་པར་བཤད་པ་ལ་མཚན་བཟང་པོ་32བཤད་པ་དང་དཔེ་བྱད་བཟང་པོ་80བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚན་བཟང་པོ་32བཤད་པ་རེད། དེ་ལ་དེ་ནས་དང་པོ་ལ་དེ་ནས་མཚན་དངོས་བཤད་པ། མཚན་བཟང་པོ་དངོས་བཤད་པ་དང་མཚན་བཟང་པོ་དེའི་རྒྱུ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚན་བཟང་པོ་དངོས། སངས་རྒྱས་ཀྱི་མཚན་ལོངས་སྐུའི་མཚན་བཟང་ཟེར་དེ་རེད། ལོངས་སྐུའི་མཚན་བཟང་ཟེར་ན། དེ་ནས་ལོངས་སྐུ་གཞན་གྱི་ངོ་ལ། ལོངས་སྐུ་དེ་གཞན་གྱི་ངོ་ལ་སྐྱེས་བུ་དམ་པ་ཡིན་པར་མཚོན་པའི་སྒྲུབ་བྱེད་ཀྱི་ཡོན་ཏན་དེ་ལ། དེ་རེད་བ། ལོངས་སྐུ་དེ་གང་ཟག་གཞན་གྱི་ངོ་ལ་སྐྱེས་བུ་དམ་པ་ཡིན་པར་མཚོན་པར་བྱེད་པའི་ཡོན་ཏན་དེ་ལ་དེ་ནི་མཚན་བཟང་པོ་ཟེར་གྱི་རེད། དཔེར་ན་དེ་རེད་བ། ག་སོ་རེད། ཕྱག་དང་ཞབས་ལ་འཁོར་ལོའི་རི་མོ། འཁོར་ལོའི་མཚན་མ་ཡོད་པ་ཡིན་ན། དེ་འདྲ་དེ་མཚན་བཟང་པོ་རེད། འདི་འདྲ་སུ་ལ་ཡོད་པ་ཡིན་ན་ཨ་ནི་ལོངས་སྐུ་དེ་སྐྱེས་བུ་དམ་པ་ཡིན་པར་མཚོན་ཐུབ་ཀྱི་ཡོད་རེད་ཟེར་བ་རེད། མདོར་ན། སྐྱེས་བུ་དམ་པའི་སྒྲུབ་བྱེད་དེ་ལ་ཟེར་བ་རེད། མཚན་བཟང་ཟེར་ན་སྐྱེས་བུ་དམ་པའི་སྒྲུབ་བྱེད། ལོངས་སྐུ་དེ་གཞན་གྱི་སྐྱེས་བུ་དམ་པ་ཡིན་པར་སྒྲུབ་པའི་སྒྲུབ་བྱེད་དེ་ལ་མཚན་བཟང་པོ་ཟེར་གྱི་རེད་ཟེར་བ་རེད། འོ་ད་མཚན་བཟང་པོ་བཤད་པ་ལ་དེ་ནི་མཚམས་སྦྱར་རྩ་བ་འགྲེལ་པ་གསུམ་ཡོད་པའི་ནང་ནས་དང་པོ་མཚན་བཟང་རེད། མཚན་བཟང་པོ་32པོ་དེ་དག་གང་དག་ཡིན་ན་ཟེར་ན། མཚན་བཟང་པོ་32པོ་དེ་ག་འདྲ་ག་འདྲ་རེད་ཟེར། གྲངས་ཀ་བརྒྱབ་ན་ག་འདྲ་རེད་ཞེས་དྲིས་པར་མཚམས་སྦྱར། ཨ་ནི་རྩ་བ། དེའི་དྲི་བ་དེ་དྲིས་དུས་དེའི་ལན་ལ་བར་སྐབས་ཀྱི་ཚིགས་སུ་བཅད་པ་ལྔ་གིས་མཚན་བཟང་པོ་32བཤད་པ་རེད་ཟེར། ད་སྤྱིར་བཏང་ནས་མཚན་བཟང་པོ་ཟེར་ན། སྐྱེས་བུ་དམ་པ་ཡིན་པར་སྒྲུབ་པའི་སྒྲུབ་བྱེད་ཀྱི་ཡོན་ཏན་དེ་ལ། སྐྱེས་བུ་དམ་པ་མཚོན་པར་བྱེད་པའི་ཡོན་ཏན་དེ་ལ་ཟེར་གྱི་རེད། ཨ་ནི་ལོངས་སྐུའི་མཚན་བཟང་ཟེར་ན། ལོངས་སྐུ་དེ་ད་ལྟ་འདི་ནས་བཤད་ལོངས་སྐུའི་མཚན་བཟང་རེད། ཨ་ནི་ལོངས་སྐུ་དེ་གང་ཟག་གཞན་གྱི་ངོ་ལ་ སྐྱེས་བུ་དམ་པ་ཡིན་པ་མཚོན་པར་བྱེད་པའི་ཡོན་ཏན་དེ་ལ་ལོངས་སྐུའི་མཚན་བཟང་པོ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་མཚན་བཟང་པོ་32་དེ་དག་གང་དག་ཡིན་ཅེ་ན། ལོངས་སྐུའི་མཚན་བཟང་དེ་ཚོ་ག་འདྲ་རེད་དྲིས་པ་རེད། དེའི་ལན་ལ་བར་སྐབས་ཚིགས་སུ་བཅད་པ་ལྔ་གིས་ལོངས་སྐུའི་མཚན་བཟང་དེ་ཚོ་བཤད་ཀྱི་ཡིན་ཞེས་པ་རེད། འདི་གི་མཚམས་སྦྱོར། ད་རྩ་བ། ཕྱག་ཞབས་འཁོར་ལོའི་མཚན་དང་རུས་པའི་ཞབས། ཕྱག་དང་ཞབས་སོགས་དྲ་བས་འབྲེལ་བ་དང་། ཕྱག་ནི་ཞབས་ཞབས་ཕྱི་འཇམ་ཞིང་གཞོན་ཤ་ཅན། འདི་ཡི་སྐུ་ནི་བདུན་དག་མཐོ་བ་དང་། སོར་མོ་རིང་དང་སྟེང་ཡང་སྐུ་ཕྱེད་དྲག་ཞབས་འབུར་མི་སྤུ་ནི་གྱེན་དུ་ཕྱིན། མཇིང་པ་གཡས་ན་ཡང་འདྲེན། ཕྱག་རིང་མཛེས་འདོམས་ཀྱི་པགས་པ་ནུབ་པའི་ཕྱོགས། པགས་པ་གསེར་མདོག་པགས་པ་སྲབ་པ་དང་། སྤུ་ནི་རེ་རེ་ནས་ཡིག་ལེགས་འཁྲུངས་དང་། ཞལ་བུད་མཛོད་སྤུའི་རིགས་མཐུན་སེང་གེའི་སྒྲ། འདི་ཡི་དཔུང་པའི་མགོ་ཟླུམ་མཐེ་གོང་གི། འདི་ལ་རོ་མི་འབྱུང་བར་རོ་བྱུང་ན། སྐུ་ནི་ནག་དྲུག་ལྟར་ལྟར་ཆུ་ཤིང་དཀར། གཙུག་ཏོར་དབུར་འདི་ལྗགས་རིང་མཛེས་པ་དང་། ཚངས་དབྱངས་འགྲམ་པ་སེང་གེའི་སྒྲ་དང་མཚུངས། ཤིན་ཏུ་དཀར་དང་མཚན་ཉམས་ཐགས་བཟང་དང་། གྲངས་ནི་40་ཐམ་པ་ཚང་བ་དང་། སྤྱན་ནི་མཐོན་མཐིང་སྤྱན་ནི་སྤྱན་གཟིགས་བ་མཆོག་གི། འདྲ་བ་འདི་དག་32་མཚན། ཞེས་བྱ་བ་གསུངས་ཏེ། འདིའི་བར་དུ་མཚན་བཟང་པོ་32་བཤད་པ་རེད། རྩ་བའི་ཐོག་ལ། ད་གསུམ་པ་འགྲེལ་པ་བཤད་པ་ལ་ཟེར་བ་རེད། བླ་མ་རྣམས་སྐྱེལ་བ་དང་བསུ་བ་ལ་སོགས་པས་ཏེ། སྔོན་རྒྱུ་དུས་སུ་བླ་མ་ཕར་ཕེབས་སྐྱེལ་ཞུས། བླ་མ་ཚུར་ཕེབས་བསུ་ཞུ་བ་ལ་སོགས་པའི་ལས་ཀ་དེ་འདྲ་བྱེད་དུས། ད་ལྟ་འབྲས་དུས་སུ་སངས་རྒྱས་ཀྱི་མཚན་བཟང་པོ་རྣམས་ལ་ཕྱག་དང་ཞབས་ལ་འཁོར་ལོའི་མཚན་མ་དང་ལྡན་པའི་མཚན་བཟང་ཡོང་གི་རེད་ཟེར། མཚན་བཟང་དང་པོ། ཨ་ནི་སྡོམ་པ་ཡང་དག་པར་བླང་བ་ལ་བརྟེན་པ་ཉིད་ཀྱིས་ཏེ། སྔོན་རྒྱུ་དུས་སུ་སྡོམ་པ་གང་ཞུས་པ་དེ་བརྟན་པོ་མ་ཉམས་པར་བསྲུང་བ་ཡིན་དུས། ད་ལྟ་འབྲས་དུས་སུ་སངས་རྒྱས་ཀྱི་མཚན་བཟང་ལ་རུས་སྦལ་གྱི་ལྟོ་བ་བཞིན་དུ་ཞབས་ཀྱི་མཐིལ་ཤིན་ཏུ་མཉམ་པར་གནས་ཤིང་། མཉམ་གནས་པ་ཟེར་ན་འཇོག་པ་རེད། ཞབས་ཀྱི་མཐིལ་ཤིན་ཏུ་མཉམ་པར་ས་ཐོག་ཏུ་འཇོག་ཅིང་། ཨ་ནི་ཞབས་ཞུམ་པ་མ་ཡིན་པ། ང་རང་ཚོ་རྐང་པ་འདྲ་བ་ནི་ཞུམ་དེར་སྐྱིད་ལ་དེ་འདྲས་མ་ཡིན་པ་ཟེར་བ་རེད། དེ་མཚན་བཟང་གཉིས་པ་རེད། དེ་ནི་བསྡུ་བའི་དངོས་པོ་བཞི་བསྟན་པས་ཟེར་ན། སྔར་རྒྱུ་དུས་སུ་སེམས་ཅན་གཞན་གྱི་ཆེད་དུ་བསྡུ་བའི་དངོས་པོ་བཞི་གི་ལག་ལེན་ཤུགས་ཆེན་པོ་བྱས་པ་ཡིན་དུས། མཐར་ཐུག་པ་བྱས་པ་ཡིན་དུས། ད་ལྟ་འབྲས་དུས་སུ་ཕྱག་དང་ཞབས་ཀྱི་སོར་མོ་རྣམས་ངང་པའི་རྒྱལ་པོ་ལྟ་བུར་རིན་པོ་ཆེའི་དྲ་བས་ཨ་ནི་འབྲེལ་བསྡད་ཡོད་རེད་ཟེར་བ་རེད། དེ་ནས་བཟའ་བ་དང་བཅའ་བ་ལ་སོགས་པའི་གྱ་ནོམ་པ་སྦྱིན་པས་ཏེ། སྔོན་རྒྱུ་དུས་སུ་ཨ་ནི་དེ་ག་སོ་རེད། སེམས་ཅན་གཞན་ལ་དེ་ནས་འོ་མ་ལ་སོགས་པའི་བཟའ་བ། ཤིང་རྟ་ལ་སོགས་པའི་བཅའ་བ། དེ་འདྲའི་གྱ་ནོམ་པ་ཕུན་སུམ་ཚོགས་པའི་སྦྱིན་པ་རྒྱ་ཆེན་པོ་མཐར་ཐུག་པ་བཏང་བ་ཡིན་དུས། ད་ལྟ་འབྲས་དུས་སུ་དེ་ནས་ལོངས་སྤྱོད་རྫོགས་པའི་གི་ཕྱག་ཞབས་ཀྱི་ཕྱག་དང་ཞབས་དེ་ཚོ་ཤིང་བལ་ལྟར་འཇམ་ཞིང་རྟག་ཏུ་གཞོན་ཤ་ཆགས་པ་དེ་འདྲ་ཡོང་གི་ཡོད་རེད་ཟེར་བ་རེད། དེ་ནས་འདག་པ་ལ་སོགས་པ་ཤིན་ཏུ་གྱ་ནོམ་པ་སྦྱིན་པས། འདག་པ་ཟེར་ན་སྦྲང་རྩི་ལ་སོགས་པ་ལྕེ་འདག་རྒྱུ་ཡོད་མཁན། དེ་ནས་ད་ནང་བཞིན་གྱི་དེ་ནས་ཁུ་བ་ལ་ཤིང་ཏོག་གི་ཁུ་བ་ལ་སོགས་པའི་བཏུང་དུ་རུང་བ་ཤིན་ཏུ་གྱ་ནོམ་པའི་དངོས་པོ་སྦྱིན་པ་ཡིན་དུས། དེ་ནས་འབྲས་དུས་སུ། ཕྱག་གི་འབོལ་གཉིས། ཞབས་ཀྱི་འབོལ་གཉིས། ཐལ་གོང་སྟེ་ཕྲག་པ་གཉིས། ལྟག་པའི་ཕྱོགས་མཐོ་བ་སྟེ། དེ་ནས་ཤས་གང་བ་བདུན་མཐོ་བ་གི་མཚན་བཟང་ཡོང་གི་རེད་ཟེར་བ་རེད། དེ་ནས་གསད་པར་བྱ་བ་ལས་ཐར་བར་བྱེད་པས་ཏེ། བསད་ཡས་ཀྱི་དེ་ནས་སེམས་ཅན་དེ་ཚོ་བཅིངས་བཞག་པ་དང་སྒྲོགས་བཞག་པ་དང་ལ་སོགས་པ་ཐམས་ཅད་ནས་དཀའ་ངལ་ནས་ཐར་བར་བྱེད་པ་ཡིན་དུས། ད་ལྟ་འབྲས་དུས་སུ་སོར་མོ་རིང་བ་ཉིད་དེ། དེ་ནས་ཞབས་མཐིལ་གྱི་དཀྱུས་དང་མཐོ་མཉམ་པའི་མཚན་བཟང་ཡོང་གི་ཡོད་རེད་ཟེར་བ་རེད། ཨ་ནི་ཚོང་ལ་ཕན་བཏགས་པ་ཉིད་ཀྱིས་རྟིང་པ་ཡངས་པ་ཉིད་དང་ཟེར་ནས། ཚོང་ལ་ཕན་བཏགས་པ་ཉིད་ཀྱིས་རྒྱུ་དུས་སུ་ཨ་ནི་ཚོང་སོགས་ལ་ཕན་བཏགས་པ་ཡིས་བྱས་པའི་རྐྱེན་གྱིས་འབྲས་དུས་སུ་རྟིང་པ་ཡངས་པ་ཉིད་དེ། ཞབས་ཀྱི་བཞི་ཆ་ཕྱིར་འཕགས་པའི་མཚན་བཟང་ཡོང་གི་ཡོད་རེད་ཟེར་བ་རེད། སྲོག་གཅོད་སྤངས་པ་ཉིད་དེ་ཟེར་ན། ད་རྒྱུ་དུས་སུ་སྲོག་གཅོད་སྤངས་པའི་འབྲས་བུ་རྒྱུ། དེ་ནས་སྲོག་གཅོད་སྤངས་པ་ཉིད་ཀྱིས་འབྲས་དུས་སུ་དེ་ནས་འཛམ་བུ་གླིང་གི་མིའི་ཚེ་ལས་ཁྲུ་བདུན་གྱིས་ཡར་ཆེ་བའི་སངས་རྒྱས་ཀྱི་སྐུ་ཆེ་ཞིང་། དེ་ནས་མདུན་རྒྱབ་ཡ་ཡོ་མེད་པར་དྲང་བ་དེ་འདྲ་གི་མཚན་བཟང་ཡོང་གི་རེད་ཟེར་བ་རེད། དེ་ནས་དགེ་བའི་ཆོས་ཡང་དག་པར་བླངས་པའི་ཞབས་ལོང་བུ་མི་མངོན་པ་ཉིད་དང་ཟེར། རྒྱུ་དགེ་བའི་ཆོས་ཡང་དག་པར་ན་རྒྱུ་དགེ་བ་རྒྱ་ཆེན་པོ་བསྒྲུབས་པ་ཡིན་དུས། ཨ་ནི་འབྲས་དུས་སུ་སངས་རྒྱས་ཀྱི་ཞབས་ཀྱི་པུས་མོའི་ལྷ་ང་དང་ལོང་བུའི་ཚིགས་ཕྱིར་མི་འབུར་བར། དེ་ནི་ལོང་བུའི་ཚིགས་དེ་ཚོ་མི་མངོན་པའི་དེ་ནི་མཚན་བཟང་ཡོང་གི་རེད་ཟེར་བ་རེད། ཨ་ནི་དགེ་བ་ཡང་དག་པར་སྤེལ་བས་ཟེར་ན། སྔོན་དེ་ནས་རྒྱུ་དུས་སུ་དགེ་བ་ གཞན་དག་གིས་དགེ་བ་རྒྱ་ཆེན་པོ་བྱེད་བཅུག་པ་ལྟ་བུའི་ལས་འགུལ་རྒྱ་ཆེན་པོ་སྤེལ་བ་ཡིན་དུས། ཨ་ནི་འབྲས་དུས་སུ་སངས་རྒྱས་ལོངས་སྐུའི་མཚན་བཟང་ལ་སྐུའི་སྤུ་གྱེན་དུ་འཁྱིལ་ཞིང་གྱེན་དུ་ཕྱོགས་པའི་མཚན་བཟང་ཡོང་གི་རེད་ཟེར་བ་རེད། ཨ་ནི་རྒྱུའི་སྐབས་སུ་སྒྲ་ཡི་རིག་པ། ཚད་མའི་རིག་པ། གསོ་བ་རིག་པ་ལ་སོགས་པ་དང་། བཟོ་ལ་སོགས་པ་གུས་པར་བྱས་ཏེ་སྦྱིན་པས། གུས་ཞབས་དང་བཅས་པའི་སྒོ་ནས་སེམས་ཅན་གཞན་ལ་སྦྱིན་པ་ཡིན་དུས། ད་ལྟ་འབྲས་དུས་སུ་ལོངས་སྐུའི་མཚན་བཟང་ལ་སྦྱིན་པ་རི་དྭགས་ཨེ་ན་ཡན་ལྟ་བུ་སྟེ། དེ་ནས་སྦྱིན་པ་མཉམ་ཞིང་རིམ་པར་འཚམས་པ། རྒྱས་ཤིང་ཟླུམ་པ་དེ་འདྲ་ཡོང་གི་རེད་ཟེར་བ་རེད། དེ་ནས་ནོར་བདོག་པ་ལ། རྒྱུའི་སྐབས་སུ་ནོར་བདོག་པ་ལ་ཟེར། ནོར་ཡོད་བཞིན་དུ་དེ་ནས་ནོར་མེད་ཅེས་མ་ལབ་ནས། སྐྱེས་བུ་སློང་བའི་སྐྱེ་བོ་ཕྱིར་མི་སྤངས་པ། སློང་མཁན་དེ་ཚོ་གིས་བློས་མ་བཏང་ནས་གང་དགོས་པའི་ཡོ་བྱད་སྤྲད་པ་ཡིན་དུས། ད་ལྟ་འབྲས་དུས་སུ་དེ་ནས་ཕྱག་རིང་ཞིང་མཛེས་པ་ཉིད་ཟེར་ན། མ་བཀུག་ན་ཡང་ཕྱག་དེ་པུས་མོ་གི་ལྷ་ང་བར་དུ་སླེབས་ཐུབ་ཀྱི་ཡོད་རེད། ང་རང་ཚོ་འགྲོ་བ་དེ་གུག་ནི་མ་གཏོགས་ལག་པ་དེ་པུས་མོ་རུ་སླེབས་ཐུབ་ཀྱི་མ་རེད་དེ། སངས་རྒྱས་ཀྱིས་དེ་ནས་མ་བཀུག་ན་ཡང་ཕྱག་དེ་པུས་མོའི་ལྷ་ང་བར་དུ་སླེབས་ཐུབ་པ་ཡིན་དུས་ཕྱག་རིང་ཞིང་མཛེས་པ་རེད་ཟེར་བ་རེད། ཨ་ནི་སྐྱེས་བུ་ཐམས་ཅད་ཚངས་པར་སྤྱོད་པར་ཡང་དག་པར་ལེན་དུ་འཇུག་པ་དང་ཟེར་ན། སེམས་ཅན་ཐམས་ཅད་ལ་ཚངས་སྤྱོད་ཀྱི་སྡོམ་པ། མི་ཚངས་སྤྱོད་སྤོང་བའི་སྡོམ་པ་ལེན་བཅུག་པ་དང་། གསང་བའི་ཚིག་གསུངས་པས་ཟེར་ན། གསང་དགོས་པའི་ཚིག་དེ་ཚོ་ཡག་པོ་བྱས་ནས་མ་ལབ་ནས་གསང་པ་ཡིན་དུས། ད་ལྟ་འབྲས་དུས་སུ་དེ་ནས་གླང་པོ་ཆེ་ལྟར་དུ་འདོམ་གྱིས་བབས་པ་སྟེ། གསང་བའི་མཚན་མ་ཐམས་ཅད་སྦུབས་སུ་ནུབ་པའི་མཚན་བཟང་ཡོད་རེད་ཟེར་བ་རེད། དེ་ནས་རྒྱུ་དུས་སུ་གདིང་བ་གྱ་ནོམ་པ་གཞན་ལ་སྦྱིན་པས། ད་ལྟ་འབྲས་དུས་སུ་སངས་རྒྱས་ལོངས་སྐུའི་པགས་པའི་མདོག་གསེར་དང་འདྲ་བའི་མདོག་དེའི་མཚན་བཟང་ཡོང་གི་རེད། ཨ་ནི་རྒྱུའི་དུས་སུ་ཁང་བཟང་དང་གཞལ་ཡས་ཁང་ལ་སོགས་པ། ཨ་ནི་བདེ་སའི་གནས་དམ་པ་གཞན་ལ་སྦྱིན་པས། ད་ལྟ་འབྲས་དུས་སུ་ལོངས་སྤྱོད་རྫོགས་པའི་སྐུ་ཡི་མཚན་བཟང་ལ་པགས་པ་ཤིན་ཏུ་འཇམ་པ་ཉིད་དང་། བདུད་རྩི་སྟེ་རྒྱུ་དུས་སུ་བདུད་རྩི་སྟེ་གཡེང་བ་ལ་སོགས་པ་ཡོངས་སུ་སྤངས་པས། ད་འབྲས་དུས་སུ་ལོངས་སྤྱོད་རྫོགས་པའི་སྐུ་ཡི་མཚན་བཟང་ལ་བ་སྤུའི་བུ་ག་གཅིག་ལ། ང་རང་ཚོ་ནང་བཞིན་སྤུ་གཉིས་ལ་སོགས་པ་མེད་པར་བ་སྤུའི་བུ་ག་གཅིག་ལ་སྤུ་རེ་རེ། དེའང་གཡས་ཕྱོགས་སུ་འཁྱིལ་ཏེ་བསྡད་བསྡད་པ་དེ་འདྲའི་མཚན་བཟང་ཡོད་རེད་ཟེར་གྱི་རེད། དེ་ནས་སྐྱེས་བུ་བླ་མ་ཐམས་ཅད་དེ། དེ་ནས་མཁན་པོ་དང་སློབ་དཔོན་དང་ཕ་མ་ལ་སོགས་པ་དེ་ཚོ་ཐམས་ཅད་གནས་ཇི་ལྟ་བ་ཞིག་དགོས་པ་སང་གུས་ཞབས་བྱེད་འོས་པའི་ཡུལ་ལ་ཕར་བཞག་པར་བྱས་པ་ཡིན་དུས། འབྲས་དུས་སུ་སངས་རྒྱས་ཀྱི་ཞལ་ལ་མཛོད་སྤུ་སྟེ། སྨིན་མཚམས་སུ་སྤུ་དཀར་པོ་འཇམ་པ་གཡས་སུ་འཁྱིལ་བ། དེ་ནས་ཉི་ཟླ་ལ་ལྷག་པའི་འོད་དང་ལྡན་པའི་གི་མཛོད་སྤུས་བརྒྱན་པ་དེ་འདྲའི་མཚན་བཟང་ཡོད་རེད་ཟེར་བ་རེད། རྣམ་པ་ཐམས་ཅད་དུ་ཁ་དྲག་གི་ཚིག་གིས་ཁྱད་དུ་མ་བསད་པས་ཟེར་ན། དེ་ནས་རྒྱུ་དུས་སུ་ག་དུས་ཡིན་ན་ཡང་ཚིག་དྲག་པོས་གཞན་གྱི་ངག་ལ་བརྙས་བཅོས་མ་བྱས་པ་ཡིན་དུས་ཟེར་བ་རེད། མདོར་ན་རྣམ་པ་ཐམས་ཅད་དུ་ཁ་དྲག་གི་ཚིག་གིས་ཁྱད་དུ་མ་བསད་པ་ཟེར་ན། རྒྱུ་དུས་སུ་ག་དུས་ཡིན་ན་ཡང་ཚིག་དྲག་པོས་གཞན་ལ་བརྙས་བཅོས་མ་བྱས་པ་ཡིན་དུས། ཨ་ནི་འབྲས་དུས་སུ་སངས་རྒྱས་ལོངས་སྐུའི་ཨ་ནི་སྐུའི་རོ་སྟོད་འཕེལ་ཁ་ཆེ་བ་སེང་གེ་དང་འདྲ་བ་གི་མཚན་བཟང་ཡོང་གི་རེད་ཟེར་གྱི་རེད། ཨ་ནི་སྙན་པར་སྨྲ་བ་དང་ལེགས་པར་སྨྲ་བ་རྗེས་སུ་མཐུན་པར་བྱེད་པས་ཏེ། རྒྱུ་དུས་སུ་སེམས་ཅན་གཞན་ལ་ཚེ་འདི་ལ་ཕན་པའི་གཏམ། ཚེ་ཕྱི་མ་ལ་ཕན་པའི་གཏམ་དེ་འདྲ་བྱས་པ་ཡིན་དུས། ཨ་ནི་འབྲས་བུའི་སྐབས་སུ་སངས་རྒྱས་ལོངས་སྐུའི་ཨ་ནི་སྐུ་ལ་མཚན་བཟང་དཔུང་པའི་མགོ་མགྲིན་པ་དང་འདྲ་ཞིང་ཤིན་ཏུ་ཟླུམ་པར་གནས་པའི་མཚན་བཟང་ཡོད་རེད་ཟེར་བ་རེད། དེ་ནས་སྨན་ལ་སོགས་པ་སྦྱིན་པས་ཟེར། རྒྱུའི་སྐབས་སུ་སེམས་ཅན་གཞན་ལ་སྨན་ལ་སོགས་པའི་སྦྱིན་པ་རྒྱ་ཆེན་པོ་བཏང་པ་ཡིན་དུས། ཨ་ནི་འབྲས་བུའི་སྐབས་སུ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ལ་ཐལ་གོང་སྟེ་བྲང་དེ་ཤིན་ཏུ་རྒྱས་པ་ཡོང་གི་རེད་ཟེར། བྲང་ཁོག་དེ་ཆེན་པོ་མཛེས་པོ་ཡོད་རེད་ཟེར། དེ་ནས་སྐྱེས་བུ་ནད་པའི་ནད་གཡོག་བྱེད་པས་ཟེར་ན། རྒྱུ་དུས་སུ་སེམས་ཅན་ནད་པ་རྣམས་ཀྱི་ནད་གཡོག་རྒྱ་ཆེན་པོ་བྱས་པ་ཡིན་དུས་རོ་བྲོ་བའི་མཆོག་ཏུ་མཁྱེན་པ་སྟེ། འབྲས་དུས་སུ་དེ་ནི་རོ་མི་ཞིམ་པ་སྟག་གི་ཟ་ཡས་རྟ་ལྕག་འདྲ་པོ་ན་ཡང་སངས་རྒྱས་ཀྱི་ཞལ་ནས་རོ་མཆོག་ཏུ་སྣང་བའི་དེ་ནི་མཚན་བཟང་ཡོང་གི་རེད་ཟེར་བ་རེད། དེ་ནས་རྒྱུ་དུས་སུ་ནགས་ཚལ་ཕུན་སུམ་ཚོགས་པ་བཟོས། ཀུན་དགའ་ར་བ་ཕུན་སུམ་ཚོགས་པ་བཟོས། འགྲོ་ཁག་པའི་གནས་སྐབས་སུ་ཟམ་པ་ལ་སོགས་པ་བཟོས་ནས་དེ་ཡང་དག་པར་ལེན་དུ་བཅུག་དེ་སྐྱེས་བུ་གཞན་དག་རྣམས་ཀྱིས་བེད་སྤྱོད་གཏོང་བཅུག་དེ་འདྲས་བྱས་པ་ཡིན་དུས། ད་ལྟ་འབྲས་དུས་སུ་ཤིང་ནྱ་གྲོ་དྷ་ལྟར་ཆུ་ཞེང་འགེབས་པ་ཟེར་དུས། ཤིང་ནྱ་གྲོ་དྷ་དེ་ཕར་ ཡར་ལ་ཚད་བརྒྱབ་ན་རེད། ཕར་ལ་ཚད་བརྒྱབ་ན་རེད། ཚད་གཅིག་པ་ཡོད་པ་བཞིན་དུ་སངས་རྒྱས་སྐུ་གཟུགས་དེ་དེ་ནི་ཕར་ཚད་བརྒྱབ་ན་གཅིག་པ། ཡར་ཚད་བརྒྱབ་ན་གཅིག་པའི་ཆུ་ཤིང་འགེབས་པ་ལྟ་བུ་ཡོད་རེད་ཟེར་གྱི་རེད། དེ་ནི་གཙུག་ལག་ཁང་ལ་སོགས་པ་ལྷག་པར་སྦྱིན་པས་ཟེར། གཙུག་ལག་ཁང་ལ་སོགས་པ་དེ་ནི་དགེ་འདུན་བཞུགས་ས་གཙུག་ལག་ཁང་ལ་སོགས་པ་ལྷག་པར་དུ་སྦྱིན་པ་བཏང་བ་ཡིན་དུས། ད་ལྟ་འབྲས་དུས་ཀྱི་གནས་སྐབས་སུ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ལ་དབུ་ལ་གཙུག་ཏོར་དེ་ནི་བལྟར་མི་མངོན་པ་དང་ལྡན་པའི་མཚན་བཟང་ཡོང་གི་རེད་ཟེར་བ་རེད། དེ་ནི་འཇམ་པོ་ལ་སོགས་པ་གསུངས་པས། འཇམ་པོ་ལ་སོགས་པའི་སྒོ་ནས། འཇམ་པོ་ལ་གསུངས་པའི་ངག་འཇམ་པོ་ལ་སོགས་པ་རྟག་ཏུ་གསུངས་པས། དེ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་ཞལ་གྱི་དཀྱིལ་འཁོར། ཞལ་གྱི་དཀྱིལ་འཁོར་ཐམས་ཅད་ཁེབས་ཐུབ་པའི་ལྗགས་རིང་པོ་ཡོད་རེད་ཟེར་བ་རེད། དེ་ནི་འཇིག་རྟེན་གྱི་ཁམས་ཐམས་ཅད་སེམས་ཅན་ལ། འཇིག་རྟེན་གྱི་ཁམས་སེམས་ཅན་ལ་དམ་པའི་ཆོས་གོ་བར་བྱེད་པས་ཟེར་ན། སྟོང་གསུམ་གྱི་འཇིག་རྟེན་ཐམས་ཅད་ལ་གོ་ཐུབ་པའི་དམ་པའི་ཆོས་ཀྱི་སྦྱིན་པ་རྒྱ་ཆེན་པོ་བཏང་པ་ཡིན་དུས། ཨ་ནི་འབྲས་དུས་སུ་ཚངས་པའི་དབྱངས། སངས་རྒྱས་གསུང་ཚངས་པའི་དབྱངས། ཉེ་བོ་ནས་བསྡད་ནའི་རེད། ཐག་རིང་པོ་ནས་བསྡད་ཉེ་རིང་ཐམས་ཅད་ལ་མཉམ་པར་གསལ་ཞིང་གོ་ཐུབ་པའི་གསུང་གི་མཚན་བཟང་ཡོང་གི་རེད་ཟེར་བ་རེད། དེ་ནས་ཚིག་འཁྱལ་པ་སྤངས་པས་ཟེར་ན། དེ་ནི་སྐད་ཆ་གང་བྱུང་མང་བྱུང་བཤད་པའི་ངག་འཁྱལ་སྤངས་པ་ཡིན་དུས་འབྲས་དུས་སུ། དེ་ནས་འགྲམ་པ་སེང་གེའི་རྭ་འདྲ་བ་ཟེར་ན། དེ་ནི་སངས་རྒྱས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ཡི་འགྲམ་པ་དེ་སེང་གེ་འདྲ་བ་སྟེ་མེ་ལོང་ལྟར་མཐའ་སྡོམ་ཞིང་རྒྱས་པ་དེ་འདྲའི་གི་མཚན་བཟང་ཡོང་གི་རེད། སྐྱེ་བོ་ཐམས་ཅད་ལ་བཀུར་བ་ལ་སོགས་པས་ཏེ། སེམས་ཅན་ཐམས་ཅད་ལ་དེ་ནི་བཀུར་སྟི་གུས་ཞབས་ལ་སོགས་པ་བྱེད་པ་ཡིན་དུས་རྒྱུའི་སྐབས་སུ་འབྲས་བུའི་སྐབས་སུ་སངས་རྒྱས་ལོངས་སྐུ་ལ་ཚེམས་དཀར་པོ་ཡོང་གི་རེད་ཟེར་བ་རེད། དེ་ནས་རྒྱུའི་དུས་སུ་ལོག་འཚོ་སྤངས་ཏེ་འཚོ་བ་རྣམ་པར་དག་པ་ལ་རྟག་ཏུ་སྤྱད་པ་ཡིན་དུས་འབྲས་དུས་སུ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ལ་དེ་ནས་ཚེམས་མཐོ་དམན་མེད་པར་མཉམ་པའི་མཚན་བཟང་ཡོང་གི་རེད། དེ་ནས་བདེན་པའི་ཚིག་ཀུན་ཏུ་སྤྱད་པས་ཟེར་རྒྱུ་དུས་སུ་ག་དུས་ཡིན་ན་ཡང་དེ་ནས་དྲང་པོ་བཤད་ཡས་དེ་ལ་ཉམས་ལེན་བྱེད་པ་ཡིན་དུས་འབྲས་དུས་སུ་ཚེམས་ཐག་བཟང་རིང་བ་ཟེར་ན་སངས་རྒྱས་ཀྱི་ཚེམས་དེ་ནས་བར་མཚམས་མེད་པ་ལྟ་བུ། དེ་ནས་གཅིག་གི་གཅིག་ལ་གཅིག་ཏག་ཏག་སྐོར་བསྒྲིགས་བསྡད་པ་ལྟ་བུའི་མཚན་བཟང་ཡོང་གི་རེད་ཟེར་བ་རེད། སོག་གི་བར་མཚམས་རིང་པོ་ཡོད་ན་མ་མཛེས་པ་ཆགས་འགྲོ་གི་རེད། དེ་ནས་ཚེམས་ཐག་བཟང་བ་ཟེར་དུས་ཚེམས་ཐག་བཟང་བ་སྟེ་བར་མཚམས་མེད་པའི་མཚན་བཟང་ཡོད་རེད། དེ་ནས་ཕྲ་མའི་ཚིག་སྤངས་པའི་རྒྱུ་དུས་སུ་དེ་ནས་མཐུན་པ་རྣམས་དབྱེ་བའི་ཚིག་སྨྲ་བ་སྤངས་པ་ཡིན་དུས་འབྲས་བུའི་དུས་སུ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ལ་ཚེམས་40ཐམ་པ་ཡོད་རེད། མ་སོ་40ཐམ་པ་ཡ་སོ་40ཐམ་པ་ཡོད་རེད་ཟེར་བ་རེད། དེ་ནས་སེམས་ཅན་ཐམས་ཅད་ལ་བུ་གཅིག་པ་དང་འདྲ་བར་བསྟན་པས་སྤྱན་མཐོན་མཐིང་གཉིས་དང་སེམས་ཅན་ཐམས་ཅད་ལ་བུ་གཅིག་པ་དང་འདྲ་བར་བསྟན་པས་སེམས་ཅན་ཐམས་ཅད་ལ་རང་གི་བུ་གཅིག་པ་ལྟར་རྒྱུ་དུས་སུ་སྐྱོང་པ་ཡིན་དུས་འབྲས་དུས་སུ་སྤྱན་མཐོན་མཐིང་སྟེ་སྤྱན་སྔོ་ནག་ཏུ་ཡོད་རེད་ཟེར་བ་རེད། ཨ་ནི་ཁོང་ཁྲོ་ལ་སོགས་མེད་པར་ལྟ་བས་ཏེ་སེམས་ཅན་ཐམས་ཅད་ལ་ཁོང་ཁྲོ་ལ་སོགས་མེད་པར་བལྟས་པ་ཁོང་ཁྲོ་ལ་སོགས་པ་མེད་པའི་སྒོ་ནས་བལྟས་པ་ཡིན་དུས་ད་ལྟ་འབྲས་དུས་སུ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ལ་རྫི་མ་བལ་ལྟ་བུ་སྟེ་དེ་ནི་སྤྱན་གྱི་རྫི་མ། འོག་གི་རྫི་མ། དེ་ནས་སྟེང་གི་རྫི་མ་མ་འདྲེས་པ། འོག་གི་རྫི་མ་མ་འདྲེས་པ་དེ་འདྲའི་མཚན་བཟང་ཡོད་རེད་ཟེར་བ་རེད། ཁོང་འདི་བར་དུ་མཚན་བཟང་པོ་32བཤད་པ་རེད། མདོར་ན་མཚན་བཟང་པོ་ཟེར་ན་ལོངས་སྐུའི་མཚན་བཟང་དུ་བཤད་པ་རེད། འདི་ཚོ་ཚང་མ་གོ་བདེ་པོ་རེད། བྱས་ན་འགྲེལ་པའི་ནང་ལ་བལྟ་ན་ཡང་འདུག་ལོངས་སྐུའི་མཚན་བཟང་པོ་ཟེར་ན་དེ་ནི་ལོངས་སྐུ་དེ་གང་ཟག་གཞན་གྱི་སྐྱེས་བུ་དམ་པ་ཡིན་པར་མཚོན་པར་བྱེད་པའི་ཡོན་ཏན་ལ་ལོངས་སྐུའི་མཚན་བཟང་ཟེར་བ་རེད། འདི་32རེ་རེ་བཞིན་དུ། 32རེ་རེ་བཞིན་དུ་ལོངས་སྐུ་དེ་གང་ཟག་གཞན་གྱི་སྐྱེས་བུ་དམ་པ་ཡིན་པར་མཚོན་པར་བྱེད་པའི་ཡོན་ཏན་རེད་ཟེར་བ་རེད། འདི་ད་མཚན་བཟང་པོ་32བཤད་པ་རེད། ད་དེ་ནི་དེ་ལྟ་བུའི་མཚན་བཟང་གི་རྒྱུ་དེ་ག་རེ་རེད་ཟེར། མཚན་བཟང་པོ་32ལ་རྒྱུ་32ཡོད་རེད། དེ་ཚོ་ཤེས་དགོས་རེད། ད་ས་བཅད་གཉིས་པ་དེའི་རྒྱུ་ལ་ཟེར། མདོར་བསྟན་པ་རྒྱས་པར་བཤད་པ་གཉིས། ཨ་ནི་ལོངས་སྐུའི་མཚན་བཟང་གི་རྒྱུ་མདོར་བསྟན། ལོངས་སྐུའི་མཚན་བཟང་གི་རྒྱུ་རྒྱས་པར་བཤད་པ་གཉིས་ཡོད་པས་ན་དང་པོ་མདོར་བསྟན་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད། དང་པོ་དེ་ནི་མཚམས་སྦྱར་བ་ནི་མཚན་གང་གིས་སྒྲུབ་པར་བྱེད་པའི་རྒྱུ་གང་ཡིན་པ་དེ་ཟེར་ན་ཆོས་ཅན། དེ་ནི་རབ་ཏུ་རྫོགས་པའི་དེ་ནི་སྒྲུབ་ཆོས་ཁ་བསྐང་། དེ་རབ་ཏུ་རྫོགས་པའི་མཚན་32འདི་དག་འབྱུང་ཟེར་ན་རྟགས་རེད། དེ་ཡི་མཚམས་སྦྱོར་ཆགས་འགྲོ་གི་རེད། མཚན་གང་གིས་སྒྲུབ་པར་བྱེད་པའི་རྒྱུ་གང་ཡིན་པ་དེ་སྟེ། དེ་ནས་བླ་མ་ཕར་སྐྱེལ་བ། བླ་མ་ཚུར་བསུ་བ་ལ་སོགས་པའི་གོང་དུ་བཤད་ཟིན་མ་ཐག་པའི་ཨ་ནི་རྒྱུ་32་པོ་དེ་ཆོས་ཅན་ཟེར་བ་རེད། ཨ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཡི་མཚན་བཟང་གི་རྒྱུ་ཡིན་ཏེ། རབ་ཏུ་རྫོགས་པའི་མཚན་བཟང་པོ་32་དག་འབྱུང་ངོ་སྟེ། ཁྱོད་32་ཆ་ཚང་བ་མཐར་ཕྱིན་པ་ཉམས་ལེན་བྱེད་པ་ལ་བརྟེན་ནས། ད་ལྟ་བཤད་ཟིན་པའི་མཚན་བཟང་པོ་32་འདི་དག་འབྱུང་བ་ཡིན་པའི་ཕྱིར་ཟེར་བ་རེད། དེའི་ཧ་གོ་ཡས་ལ་ཨ་ནི་འོག་གི་ཚིགས་བཅད་དེ་བྱུང་བ་རེད་ཟེར་བ་རེད། བྱས་ཙང་དེ་རེད། དེ་ནི་རྒྱུ་དེ་གང་ཡིན་ཟེར་ན། དེ་ནི་འོ་ན་དེ་འདྲའི་རྒྱུ་དེ་ག་རེ་རེད་དྲིས་པ་ཡིན་ན། ཨ་ནི་མཚན་བཟང་པོ་བཤད་པ་དེའི་འོག་ཏུ་བར་སྐབས་བྱེད་པ་དག་གིས་ཨ་ནི་དེ་བཤད་ཀྱི་ཡོད་རེད་ཟེར། མཚན་བཟང་གི་རྒྱུ་དེ་ཚོ་བཤད་ཀྱི་ཡོད་རེད་ཟེར་བ་རེད། དེ་གི་དེ་ནས་མཚམས་སྦྱོར་ཕྱིན་པ་རེད། ད་གཉིས་པ་རྩ་བ། བླ་མ་བསྐྱེད་ལ་སོགས་པ་དང་། ཡང་དག་བླངས་པ་བསྟེན་པ་དང་། བསྡུ་བ་བསྟེན་དང་གྱ་ནོམ་པའི། དངོས་པོ་སྦྱིན་དང་གསལ་བྱ་བ། ཐར་པར་བྱེད་པ་དགེ་བ་ནི། ཡང་དག་བླངས་པ་སྤེལ་ལ་སོགས། བསྒྲུབ་བྱའི་རྒྱུ་ཡི་མཚན་ཉིད་དེ། མདོ་ལས་ཇི་སྐད་འབྱུང་བ་བཞིན། ཞེས་བྱ་བ་གསུངས་ཏེ་ཟེར་ནས། ཨ་ནི་རྩ་བ་ཕྱིན་པ་རེད། དེ་ནས་འགྲེལ་པ། ཚིག་ལེའུར་བྱས་པ་འདི་དག་གིས་ནི། འདི་དག་གཉིས་ནི་ཟེར་ན་ཆོས་ཅན། གོང་དུ་མཚན་བཤད་པར་བཀྲོལ་ཟིན་པས་ཟེར་ན་རྟགས། ཡང་མི་སྤྲོའོ་ཟེར་སྒྲུབ་ཆོས་རེད། བྱས་ན་ཚིག་ལེའུར་བྱས་པ་འདི་དག་གཉིས་ཏེ། ད་ལྟ་བཤད་ཟིན་མ་ཐག་པའི་ཚིགས་བཅད་གཉིས་པོ། ཚིགས་བཅད་འདི་གཉིས་ཆོས་ཅན་ཟེར་དགོས་རེད། ཡང་མི་སྤྲོའོ་སྟེ་ཁྱོད་ལ་འགྲེལ་པ་ད་ལྟ་རྒྱབ་ཀྱི་མེད་ཟེར་དགོས་རེད། རྒྱུ་མཚན། གོང་དུ་མཚན་ཉིད་བཤད་པར་བཀྲོལ་ཟིན་པས་ཏེ། འོག་ཏུ་གོང་དུ་མཚན་བཟང་བཤད་པའི་སྐབས་སུ་འགྲེལ་པ་རྒྱས་ཤིང་རྒྱས་པ་བརྒྱབ་ཚར་བ་ཡིན་ཟེར་དགོས་རེད། འདི་ད་ག་ཟེར་ན། འདི་ད་ལྟ་རྒྱུ་བཤད་པའི་སྐབས་ད་རྒྱུ་དེ་ལ་འགྲེལ་པ་རྒྱག་དགོས་མི་འདུག་ཟེར་བ་རེད། རྒྱུ་བཤད་པའི་ཚིགས་བཅད་གཉིས་དེ་ལ་འགྲེལ་པ་རྒྱག་དགོས་མི་འདུག་གོང་དེ་བཤད་ཚར་བ་དེའི་མཐུད་རྒྱུ་ཅིག་ཡིན་ཟེར་བ་རེད། བྱས་ཙང་། ཚིག་ལེའུར་བྱས་པ་འདི་གཉིས་ནི་སྟེ། ད་ལྟ་བཤད་ཟིན་མ་ཐག་པའི་བླ་མ་བསྐྱེད་ལ་སོགས་པ་དང་ཟེར་བ་ནི། དེ་ནས་མདོ་ལས་ཇི་སྐད་འབྱུང་བ་བཞིན་ཞེས་པའི་ཚིགས་བཅད་གཉིས་པོ་ཆོས་ཅན་ཟེར། ཡང་མི་སྤྲོའོ་སྟེ། དེ་ནས་ཁྱོད་ལ་དེ་ནས་ཡང་བསྐྱར་སྐབས་འདིར་འགྲེལ་པ་རྒྱག་གི་མེད་ཟེར་བར་མི་རྒྱག་པ་ལ་རྒྱུ་མཚན་ཡོད། ག་རེ་ཟེར་ན། གོང་དུ་མཚན་ཉིད་བཤད་པར་བཀྲོལ་ཟིན་པས་ཏེ། གོང་དུ། དེ་ནས་ཁྱོད་ཀྱིས་འགྲེལ་པ་གོང་དུ་མཚན་བཟང་པོ་32་བཤད་པའི་སྐབས་སུ་བཤད་ཚར་བ་ཡིན་ཟེར་དགོས་རེད། འོ་འདི་གི་དེ་ནས་དེ་རེད་བ། ག་སོ་རེད། མཚན་བཟང་པོ་32་བཤད་དུས་དེ་བཤད། མཚན་བཟང་པོ་32་བཤད་དུས་དེ་ནས་དེ་བཤད་པ་རེད། ག་སོ་རེད། དང་པོ་མཚན་བཤད། དེ་ནས་དེའི་རྒྱུ་བཤད་སོང་བ་རེད། ད་འདི་མན་ཆད་དེ་ད་དེ་ནས་དཔེ་བྱད་བཤད་འགྲོ་གི་རེད། ད་དཔེ་བྱད་80། དཔེ་བྱད་ཟེར་མཁན་དེ་འདི་རེད། ལོངས་སྐུའི་དཔེ་བྱད་ཟེར་ན། ལོངས་སྐུ་མཐོང་བ་ཙམ་གྱིས་རབ་ཏུ། ལོངས་སྐུ་མཇལ་བ་ཙམ་གྱིས་དད་པ་སྐྱེ་བཅུག་མཁན་གྱི་ཡོན་ཏན་དེ་ལ་ཨ་ནི་དཔེ་བྱད་བཟང་པོ་ཟེར་དགོས་རེད། རེད་བ། དེ་དཔེ་བྱད་བཟང་པོ་80་ཟེར་དེ་ལོངས་སྐུ་ཁོ་རང་། ལོངས་སྐུ་མཇལ་ཚར་མ་ཐག་ཏུ་སེམས་མཇལ་མཁན་གྱི་སེམས་ཅན་དེ་དད་པ་སྐྱེ་བཅུག་མཁན་གྱི་ཨ་ནི་ཡོན་ཏན་དེ་ལ། དེ་ནས་དཔེ་བྱད་བཟང་པོ་ཟེར་དགོས་རེད། ད་འདི་བཤད་དུས་དེ་ནས་མཚམས་སྦྱར་བཤད། རྩ་བ་བཤད། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ན་དང་པོ་མཚམས་སྦྱར། དེ་ལྟར་མཚན་རྣམས་བརྗོད་ནས་བར་སྐབས་སུ་ཚིགས་བཅད་12་ཀྱིས་དཔེ་བྱད་བཟང་པོ་གསུངས་པ། གོང་དུ་བཤད་པ་དེ་ལྟར་མཚན་བཟང་པོ་32། དེའི་རྒྱུ་32་ཆ་ཚང་བརྗོད་ཚར་ནས། ད་འོག་ཏུ་བར་སྐབས་ཚིགས་བཅད་པ་12་ཀྱིས་དཔེ་བྱད་བཟང་པོ་80་ཐམ་པ་དེ་གསུངས་པ་ཡིན་ནོ་ཟེར་བ་རེད། མཚམས་སྦྱར། དེ་ནས་རྩ་བ། ཐུབ་པའི་སེན་མོ་ཟངས་མདོག་དང་། དོ་ནུབ་མཐོ་དང་སོར་མོ་རྣམས། ཟླུམ་སྐྱེས་བྱིན་གྱིས་ཕྲ་བ་དང་། རྩ་མི་མངོན་དང་མདུད་པ་མེད། ལོང་བུ་མི་མངོན་ཞབས་མཉམ་དང་། སེང་གེ་གླང་ཆེན་བྱ་དང་ནི། ཁྱུ་མཆོག་སྟག་ཤ་གཡས་ཕྱོགས་དང་། མཛེས་བཤེས་དྲང་དང་འཁྲིལ་བག་ཅན། བྱི་དོར་བྱས་འདྲ་རིམ་པར་བྱམས། གཙང་དང་འཇམ་དང་དག་པའི་སྐུ། མཚན་ནི་ཡོངས་སུ་དག་པ་སྟེ། སྐུ་ཡི་ཁོ་ལག་ཡངས་ཤིང་སྲབ། གོམ་སྙོམས་པ་དང་སྤྱན་གཉིས་ནི། དག་དང་གཞོན་ཤ་ཞེ་གཉིས་དང་། སྐུ་ཤུམ་མེད་དང་རྒྱས་པ་སྟེ། ཤིན་ཏུ་འདྲེན་པའི་སྐུ་གཉིས་དང་། ཡན་ལག་ཤིན་ཏུ་རྣམ་ཕྱེ་དང་། གཟིགས་པ་དྲི་མ་མེད་དག་དང་། སྐུ་ཟླུམ་སྐབས་ཕྱེ་མ་རྙོག་དང་། ཆ་ངེས་པ་དང་ལྟེ་བ་ནི། ཟབ་དང་གཡས་ཕྱོགས་འཁྱིལ་པ་དང་། སྐུ་ནི་ལྟ་ན་སྡུག་པ་དང་། ཀུན་སྤྱོད་གཙང་དང་སྐུ་ལ་སྨེ་བ་གནག་པ་མེད་པ་དང་། ཕྱག་ནི་ཤིང་བལ་ལྟར་འཇམ་དང་། ཕྱག་རིས་དང་མདངས་ཡོད་ཟབ་རིང་དང་། ཞལ་ནི་ཧ་ཅང་མི་རིང་དང་། མཆུ་ནི་བུམ་པ་ལྟར་དམར་དང་། ལྗགས་མཉེན་པ་དང་སྲབ་པ་དང་། དམར་དང་འབྲུག་པའི་སྒྲ་སྙན་དང་། གསུང་སྙན་འཇམ་དང་ཆེ་བ་དང་། རྣོ་དང་དཀར་དང་མཉེན་པ་དང་། བྱིན་གྱིས་ཕྲ་དང་ཤིན་ཏུ་དང་། མཆོག་ཏུ་དགའ་བ་མཆོག་ཏུ་དག་པ། ངག་དང་ནི་སྤྱན་ཡངས་པ་ནི། རྫི་མ་དང་པདྨའི་འདབ་མ་འདྲ་བ་དང་། སྨིན་ཚུགས་རིང་དང་འཇམ་པ་དང་། སྣུམ་དང་ཀུན་ནས་མཉེན་པ་དང་། ཕྱག་རིང་དགྱེས་དང་མཉེན་ཉམས་དང་། ངན་པ་རྣམ་པར་སྤང་བ་དང་། དཔྲལ་བ་ལེགས་པར་ཕྱེ་བ་དང་། གཡས་འཁྱིལ་བ་དང་། དབུ་རྒྱན་དང་། དབུ་སྐྲ་བུང་བ་ལྟར་ནག་དང་། སྟུག་དང་འཇམ་དང་མ་འཛིངས་དང་། མིག་མཆོག་དྲི་ཞིམ་སྐྱེ་བོ་ཡི། ཡིད་ནི་འཕྲོག་པར་བྱེད་པ་དང་། དཔལ་གྱི་བེའུ་དང་། དཔལ་གྱི་བེའུ་དང་བཀྲ་ཤིས་ནི། སངས་རྒྱས་དཔེ་བྱད་བཟང་པོར་བཤད། ཅེས་བྱ་བ་ཡིན་ཏེ། འདིའི་བར་དུ་ཨ་ནི་དཔེ་བྱད་བཟང་པོ་80་ཐམ་པ་བཤད་པ་རེད། ལགས་སོ།